སྐྱབས་འཇུག་ཅིག་ཞུ་འོ་ཙམ་དེ་འདྲ་ད་རང་མ་གཞི་ནས་སྙན་སེང་ཞུས་ད་ར། ཁོ་རང་ཚོ་ང་ཚོ་གི་ཆོས་གྲོགས་ཆོས་ཁོ་རང་ཚོ་གི་ད་ལྟ་གསུང་ཆོས་ཅིག་གཏོང་ཡ་བྱས། ཨ་ནི་ཡང་དེ་ངས་ཀྱི་ཁོ་རང་ཚོ་གི་ད་ག་ཞུ་ད་ཆོས་དེ་ཚོ་གདམས་པ་མན་ངག་ཞུ་ས་དེ་བླ་མ་ད་ལྟ་བླ་མ་དབང་འདུས་ལགས་ཡོད། དེ་རེད། ཨ་ནི་བླ་མ་དབང་འདུས་ལགས་དགུང་ལོ་ཆེན་པོ་ཞེ་དྲག་རེད། ཨ་ནི་སྔོན་མ་འདིར་ཕེབས་དུས་ང་ཚོ་ཆོས་ཚོགས་ལ་ཕེབས། གདན་འདྲེན་ཞུས། དེ་ནས་ཁོ་རང་གིས་དེ་ཚོ་གསུང་ཆོས་གནང་། དེ་འདྲ་ཡག་པོ་ཞེ་དྲག་རེད། རིན་པོ་ཆེ་ང་གཉིས་འདྲིས་པོ་ཡོད། ཨ་ནི་ག་ཞུ་རོགས། ད་འདྲིས་པོ་ཟེར་ན་ཡང་ང་ཚོ་གི་ག་རེ་ཟེར་མི་ཕེབས་པའི་སོགས་ལ་ཤེས་བཏང་སོང་ཨ། ཨ་ནི་ག་རེ་ད་ཕན་ཚུན་གཅིག་གིས་གཅིག་གི་རྗེས་སུ་ཡང་ཡོད། རིན་པོ་ཆེ་ག་རེ་ཞུ་རེད། ཁོང་རིས་མེད་དེ་འདྲའི་ནང་ཡང་ཐུག་དཀའ་བོ་འདུག་བ། ཨ་ནི་སྔོན་མ་རྡ་རམ་ས་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་དེ་འདྲའི་སྒང་ལ་ཐེངས་མང་པོ་ཕེབས་བསྡད་ལ་ངས་མཇལ་མྱོང་། རྙིང་མའི་སྐུ་ཚབ་བྱས་ནས། དེ་མི་ཚེ་དེ་བ་ལ་གཙུག་ལག་ཁང་ལ་ད་ལྟ་དེ་ག་རེ་གོ་ད་མཆོད་ཀོང་ཡིན་ན་ད་དེ་འདྲའི་མང་པོ་ཡར་འབུལ་ན་ཐུགས་ཤེས་ཡོད་རེད། དགོན་པ་ཅིག་རིན་པོ་ཆེ་ཡོད་རེད། སྔོན་མ་དེ་ཚོ་ལ་ཡང་དེ་འདྲའི་སྐུ་སྒེར་གྱི་ཕྱག་རོགས་གནང་དེ་འདྲའི་ཆོས་དེ་མ་ཉམས་པ་ཞིག་སོང་། རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་འདུག་བ། ཚེ་འདས་དེ་འདྲའི་སོགས་རྣམས་ལ་ཡར་འབུལ་རོགས་ཟེར་ནས་ང་ཚོ་གི་ཡར་སྐུ་སྒེར་ཡིག་ཚང་འབུལ་མྱོང་ང་། ང་དེ་བྱས་ནས་ད་ཁོ་རང་ཚོ་གི་ཐུགས་ཤེས་སུ་མ་ཉམས་རྒྱུན་འཛིན་གནང་བ་དེ་ཡག་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེ་གིས་དེ་ཡང་མ་ཞུས་སུ་བཀའ་གནང་དུས་དེ་ག་རེ་ཞུ་རེད། ད་ངས་ངོ་དགའ་འདྲ་ཞུ་དེ་མེད། ཨ་ནི་ག་རེ་ཡིན་ན་ཡིན། རྒྱལ་བ་རིན་པོ་ཆེ་གིས་ད་ང་རང་བོད་ལ་སྔོན་མ་ཡོད་པའི་ཆོས་བརྒྱུད་ག་འདྲ་ཅིག་ཡིན་ན་དེ་ག་རེ་ཟེར་ཉམས་པ་སླར་གསོ་ཡོང་ཡག་དེ་འདྲ་མ་ཉམས་པ་གོང་འཕེལ་ཡོང་ཡག་ད་དེ་འདྲའི་ཐུགས་ཁུར་ཤ་སྟག་བཞེས་བསྡད་ཡོད་ར། ག་འདྲ་ཅིག་ཡིན་ན་ང་རང་ཚོ་ཅིག་ཆོས་བརྒྱུད་ཅིག་མ་ག་རེ་ཟེར་ཉམས་འགྲོ་བ་ནི་དཔེ་རྒྱལ་བ་རིན་པོ་ཆེ་ཐུགས་ཁྲལ་ཆེན་པོ་གནང་གི་འདུག་བ། བྱས་ཙང་དེ་ཁྱེད་རང་ཚོ་ཐུགས་སྲས་ཡག་དེ་འདྲ་བླ་མའི་བཀའ་སྒྲུབ་དེ་བྱེད་ཡག་དེ་ཧ་ལས་དགོས་རེད། ཕྱོགས་བཅུའི་རྒྱལ་བ་སྲས་བཅས་མཉེས་པར་བྱེད་དེ་འདྲ་ཡོང་ཡག་གི་རྒྱུ་ཆགས་བསྡད་ཡོད་རེད། སྒྲུབ་པའི་ཆོ་ག་ནི་མི་རྒྱ་ཆེ་མི་མང་ཡིན་ན་ཁོང་ཚོ་གི་བླ་མ་དབང་འདུས་ལགས་དགུང་ལོ་ཆེན་པོ་རེད། ཨ་ནི་དེ་སྐུ་ཚེ་ཞབས་པད་བརྟན་ཡག་གང་འདོན་དགོས་ར། ཁོ་རང་མཛད་འཕྲིན་རྒྱས་ཐུབ་ཡག་ད་མཛད་འཕྲིན་གསལ་བོ་རེད། ད་གང་ལྟར་ཐུགས་སྲས་ཐུགས་ཡིད་ལྷུན་གྱིས་གྲུབ་པ་ཅིག་དང་། དེའི་ཞོར་ལ་ཡང་ང་ཚོ་གི་ངས་ཡང་ད་ལྟ་ང་ཅམ་ཅམ་སོང་ཡང་དྲན་སོང་། དེ་འདྲའི་ཁར་ཞོར་བླ་མ་འདས་ལ་ག་རེ་ང་ཚོ་བན་གྲོགས་ཆོས་བཟང་རིན་པོ་ཆེ་དགུང་ལོ་ཆེན་པོ་ར། ང་ཚོ་ནམ་རྒྱུན་ནི་ཚོགས་འདུ་དེ་འདྲ་ཞེ་དྲག་ཕེབས་ཡོད། ད་དགུང་ལོ་ཞེ་དྲག་ཕེབས་ཐུབ་མི་འདུག་ཆོས་བཟང་རིན་པོ་ཆེ་རེད། ཨ་ནི་ཡང་འདི་གང་ར་ད་ལྟ་རྣམ་རྒྱལ་གྲྭ་ཚང་མཁན་ཟུར་རྒན་ཨང་གྲགས་ལགས་ཞུ་ཡ་ཅིག་རྒན་ས་སྦག་སེ་ལགས་རྒན་ད་དགུང་ལོ་ཆེན་པོ་80་དུ་བས་ཟིན་ཡོད་ཀྱི་རེད། ཨ་ནི་སྐུ་གཟུགས་ཁར་ཞོར་ཡང་ཅིག་སྟོབས་ཆེ་ཐག་ཆོད་ནས་ཡང་ཅིག་དེ་འདྲ་འདུག་བ། ཁར་ཞོར་རེད། དེ་ཚོ་ད་ཁར་ཞོར་བ་རེ་སོང་དེ་ཚོ་ད་ཀོང་པོ་ར་དེ་འདྲ། འོ་དེ་འདྲའི་དཔལ་ལྡན་ཕེབས་ཡོད་རེད་ཡ། ཨ་ནི་དེ་འདྲ་ཅིག་བྱས། ཨ་ནི་ད་ལྟ་ག་རེ་ཡང་ག་རེ་ཟེར། ད་ང་ཚོ་དེའི་15་ལ་ད་སྐུ་ཚེ་ཚེ་སྒྲུབ་ཞུས་ནས་བརྟན་བཞུགས་སྟབས་བདེ་ཅིག་ཐུགས་སུ་ཕུལ་དགོས་འདུག་བསམ་བསྡད་ཡོད། ཁྱོག་གི་ལ་ད་ལྟ་དེའི་སྐབས་ལ་ཡང་མི་མང་རྦད་དེ་འཛོམས་ཆེ་དྲགས་ན། ད་ད་ལོ་འདི་ན་མི་200་འཇིགས་མེད་ཤུ་ཤོག་དགོས་བསམ་མ་རེད། ལོ་རེ་ནི་མི་ཁ་ཤས་མང་ན་ང་ཚོ་དགའ་གི་ཡོད། ད་ལོ་ཡང་མི་ཚོད་འཛིན་བྱས་ནས་ཡག་གི་འདུག་སོ་སོ་སོ་ནང་ལ་ཡིན་ན་རེད། མེད་ན་ཡང་གཞན་དག་གཞན་དག་ལ་ཡང་དེ་འདྲས་ད་ང་ཚོ་གུ་རུབ་གུ་རུབ་ཟེར་བ་ར་དེང་སང་སྐད་ཆ་བཤད་ན་དེ་འདྲས་ཡང་ཐུགས་ཚོགས་གནང་ནས་དེ་ཡག་ཤོས་འདུག་བ། དེབ་ཅིག་ལ་མང་པོ་དེ་འདྲས་ཡང་རྒྱལ་ཁབ་ཀྱི་ཁྲིམས་ལ་མི་ཆོག་པ་དེ་འདྲས་མི་འཛོམས་ན་ཡང་ཞེད་སྣང་ཚ་བོ་ར། ཨ་ནི་དེ་ག་ནད་ཡམས་དེ་ཉན་ཞེན་ཁ་ཚ་བོ་འདུག་ཤེས་མི་ཤེས་ང་ཚོ་གི་དེ་ལོ་རེ་ཡིན་ན་བརྟན་བཞུགས་སྒང་ལ་དེ་འདྲ་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་གདན་འདྲེན་ཞུ་འདོད་ཡོད། ང་གི་དགུང་ལོ་103་ཙམ་སླེབས་ཚར་ར། ད་རྒྱལ་བ་སྐུ་ཕྲེང་13་པའི་སྒང་ལ་དེ་འདྲས་དེ་ཕྱིན་བྱས་མྱོང་། རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་ག་རེ་འདུག་སྤྱན་གཟིགས་ཕོ་བྲང་ཞུ་ཡག་ཅོག་ནོར་གླིང་གི་ནང་། ཨོ་དེའི་ནང་ལ་ཕྱག་ལས་གནང་བའི་ཐུགས་སུ་ཡོད་བ་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་སྔོན་མ་འདི་བཀའ་གནང་འདུག་བ། མི་དེ་ཚོ་ད་ཡང་ཡོད་ར། ཨེ་འདྲ་ཁྱུ་རེད། ད་ད་ལོ་ཚོ་ལ་ཁོང་གདན་འདྲེན་ཞུ་ནུས་ས་མ་རེད་ཟེར་བ། ད་ཁོ་རང་ཐུན་མོང་ནང་དེ་འཕེལ་སོགས་མ་རེད། ད་སོ་སོ་སྐུ་ཚེ་བརྟན་པ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ད་དེ་ཚོ་ཁང་ནས་ད་དེ་མི་རྒན་པ་དེ་ཚོ་ཨེ་ནི། དེ་ནས་ང་ཚོ་ཡང་འབྲས་སྤུངས་ནས་རྒན་ཁྲི་རིན་པོ་ཆེ་སྐུ་མཆེད་ཅིག་བ། རྒན་བློ་བཟང་ཕུན་ཚོགས་ད་དགུང་ལོ་103་ཙམ་ཡིན་གྱི་རེད། དེ་ནས་ད་ལྟ་ག་རེ་འདུག་ཡིན་ར་ལ་དགའ་ལྡན་ཤར་རྩེ་གི་ད་ལྟ་ང་ཚོ་དགེ་བཤེས་སྟོབས་རྒྱལ་ལགས། ཨ་ནི་དགོན་པའི་མ་རྡ་རམ་ས་ལ་ཉིན་མོ་ཡིན་ན་མི་མཁྱེན་མཁན་ཅི་ཡང་ཡོང་མི། དགེ་བཤེས་སྟོབས་རྒྱལ་ལགས། དེ་དགེ་བཤེས་སྟོབས་རྒྱལ་ལགས་དགུང་ལོ་100་ནས་ཟིན་ནས་ཁ་ཤས་རེད་ཡང་། ཨོ་ད་དེ་འདྲའི་གི་ང་ཚོ་དེ་ཚོ་ད་ཁོ་མེད་ན་ད་འདི་བ་ལ་ཡིན་ན། ང་ཚོ་རྨོ་མོ་དེ་འདྲའི་དགུང་ལོ་90་ཟིན་པའི་ཁ་ཤས་ཧ་ལམ་བ་ཡིར་རྒྱ་ཞིག་བྱས་ཏེ་བགྲེས་སོང་མང་པོ་ཡོད་ར། བྱས་ཙང་ད་དེ་ཚོ་ཚོགས་ལ་ཕེབས། མ་ཕེབས་ན་ཡག་ཤོས་རེད་ཤག་དེ་ནས་དེ་ཉེན་ཁ་ཆེན་པོ་འདུག་བ། ད་ལོ་སོ་སོ་ནང་ནས་ཐུགས་ཤིག་གསོལ་བ་སྨོན་ལམ་རྒྱག་མ་ནས་དྲང་ཐུགས་ཤིག་ཡོང་གི་ན། ད་ལོ་འདི་ཉེན་ཁ་ཆེན་པོ་ཡོད། ད་ཡང་ང་ཚོ་གི་འདུ་འཛོམས་ཆེན་པོ་ཞིག་ནི་ཞེད་སྣང་ཚ་པོ་རེད་ཙང་། ད་བྱེད་དུས་ཚང་མས་ཁོ་གསོལ་བ་སྨོན་ལམ་རྒྱག་ལ་ཉན་རྐྱང་བྱ་ཡོད་མ་ར། ཁོ་ག་རེ་ན་འདྲ། འོ་དེ་འདྲ་བྱས་ནས་ཚང་མས་ཀྱང་འོ་ད། དེ་ཡི་ངང་ལ་ཚེས་པ་15འི་ ཉིན་གང་ལ་སྤྱན་རས་གཟིགས་ཆགས་འགྲོ་གི་རེད་བསམ་གྱི་འདུག་ཧ་ལམ་སུན་ཐོག་ཅིག་ཕུལ་ཡག་བྱས། ཨ་ནི་ག་རེ་ཞུ་རུ་ཚེ་རྫས་དང་འདི་ཚོ་ད་ལྟ་དེའི་བརྟན་བཞུགས་ཁང་བཀྲམ་ཡག་ཡིན། ཚེ་རྫས་བཀྲམ་ཡག་ཡོད་ར་ང་ཚོ་ཚེ་རིལ་དང་དེ་ཚོ་དེ་ཚོ་འདུག་སེ་ཡིན་ན་ཡང་ད་ལྟ་ག་རེ་ཟེར་མི་འབོར་དེ་ཚོ་ཡང་ག་རེ་ཞུ་རུ་ཆེ་དྲགས་ན་ཡག་པོ་ཡོད་མ་རེད་བསམ་ཤེས་ཀྱི་འདུག་རེད་བ། ཨ་ནི་དེའི་སྒང་ལ་ཏོག་ཙམ་ཉི་མ་རྒྱུན་རིང་དྲགས་ཡིན་ན་བསམ་ཤེས་ཀྱི་འདུག་ད་ད་ལྟ་ཉི་མ་ཁ་སང་ནས་ལོ་རེ་ནང་བཞིན་ཕྱི་15་བར་དུ་ཞིག་རྒྱག་དུས། ཉི་མ་ཚ་བ་ཚ་བོ་ཞིག་ཏོག་ཙམ་ཞིག་འདུག་བ། ང་ཚོ་ག་རེ་ད་བཟོ་ཚར་དུས་ནས་ཡང་དེ་དེ་མ་བྱེད་རང་བྱེད་རང་ཨ་ནི་མི་མང་སྐོར་ཉན་བྱས་ན་ག་འདྲ་བྱེད་འོང་། ད་ནས་15་གནངས་ཉིན་ཡིན་བསམ་ཡང་གཞེས་ཉིན་རེད་འདུག་བ། 15་ད་ག་རེ་ཞུ་དགོས་རེད། ངས་དང་པོ་15་གནངས་ཉིན་ཡིན་བསམ་ནས་15་གནངས་ཉིན་ཡིན་ས་མ་རེད། ཨ་ནི་དེ་བྱེད་དུས་མི་མང་རྒྱ་ཆེ་མི་མང་སྐུ་མཁྱེན་གྱི་མེད་འགྲོ་བསམ་གི་ད་ག་རེ་ནས་གང་ལྟར་ང་ཚོ་ཏོག་ཙམ་ཡང་ཚོགས་ཐེངས་རེ་ཐུང་དུ་བཏང་དགོས་ན་ཟེར་བ། ག་འདྲ་ཞིག་ཡོང་ད་བྱེད་ཡ་མི་འདུག་བ། ད་ནི་དེ་ནས་ཡང་མི་སྐོར་ཉན་ན་དཀའ་ལས་ཡོད་ར། ཨ་ནི་དེ་བྱེད་དུས་ཚང་མ་ལ་ཨ་ནི་ཕན་མཁན་རེད། ཕྱོགས་ཕ་ཕ་ད་ནས་ཟིན་མཁན་རེད། ཚང་མ་ད་གང་ལྟར་གསོལ་བ་སྨོན་ལམ་རྒྱག་ཡ་གལ་ཆེ་ཤོས་རེད་འདུག་བ། ཨོ་ད་དེ་འདྲའི་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་ཡོད་གནང་རོགས་གནང་ཞུ་ཡ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ཞུ་ཡ་མེད། ཐུགས་རྗེ་ཆེ། དལ་འབྱོར་རྙེད་དཀའ་ཉོན་མོངས་འདོར་རེ་ཙམ། མི་རྟག་འཆི་བ་ནམ་ཡང་ཆ་མེད་པ། འཁོར་བ་གང་དུ་སྐྱེས་ཀྱང་སྡུག་བསྔལ་འགྱུར། དགེ་སྡིག་གང་བྱས་ལས་འབྲས་བསླུ་བ་མེད། ཐར་ལམ་ཐོབ་པར་བླ་མའི་ཐུགས་རྗེས་གཟིགས། བླ་མ་མཁྱེན་ནོ། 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 ཕ་བརྒྱུད་ཐབས་ཀྱིས་མགོན་པོ་ལ་གསོལ་བ་འདེབས། མ་བརྒྱུད་ཤེས་རབ་ཀྱིས་མགོན་པོ་ལ་གསོལ་བ་འདེབས། མ་བརྒྱུད་ཉམས་ཀྱིས་མགོན་པོ་ལ་གསོལ་བ་འདེབས། གྲུབ་ཐོབ་ཆོས་ཀྱི་མགོན་པོ་ལ་གསོལ་བ་འདེབས། ཐོབ་བདེ་ཆོས་སྐྱོང་གི་སྲུང་མ་རྣམས་ལ་གསོལ་བ་འདེབས། ཆོས་རྣམས་འཇིག་རྟེན་གྱི་བྱ་བ་དང་། ཞེན་པ་ལོག་པར་བྱིན་གྱིས་རློབས། འབྱུང་བཞི་འདུས་པའི་སྒྱུ་ལུས་ལ། གཅེས་འཛིན་བྲལ་བར་བྱིན་གྱིས་རློབས། འགལ་རྐྱེན་བར་ཆད་ནད་གདོན་ལ། རོ་སྙོམས་ནུས་པར་བྱིན་གྱིས་རློབས། སྣང་སྲིད་སེམས་ཀྱི་ཆོ་འཕྲུལ་ལ། རང་ངོ་ཤེས་པར་བྱིན་གྱིས་རློབས། རང་རིག་སྐུ་གསུམ་ལྷུན་གྲུབ་ལ། རང་དབང་ཐོབ་པར་བྱིན་གྱིས་རློབས། སྤྱིར་བདག་དང་འགྲོ་དྲུག་སེམས་ཅན་རྣམས། རྒྱུ་གཉིས་འཛིན་གྱི་དྲི་མ་ཀུན་སྤངས་ནས། བླ་མེད་བྱང་ཆུབ་ཐོབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། ག་ཡ་དམ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། དམ་པ་ཆོས་སྒྲུབ་པའི་ཕྱི་ནང་གསང་བ་གསུམ་གྱི་ནད་གདོན་འགལ་རྐྱེན་བར་ཆད་ལ་སོགས་པའི་བཀྲ་མི་ཤིས་པའི་ཆོས་ངན་པ་ཐམས་ཅད་ཞི་སྟེ་གུ་རུ་སྭཱ་ཧཱ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་ཐམས་ཅད་ལ། དངོས་རྣམས་མ་ལུས་ཇི་བཞིན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་དགེ་བ་འདིས། བདག་གི་མཆོད་ཡུལ་ཞིང་འདི་ཡང་། གང་ལ་གང་ཞིག་ལེགས་པར་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། རིག་འཛིན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་ཡང་འཇུག་སྟེ། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་ཐབས་ཀྱི་རང་བཞིན་ཡེ་ཤེས་ལྔ་ཡི་ངོ་བོ་དང་། ཨ་ལས་བྱུང་བའི་དྲིལ་བུ་ཤེས་རབ་ཀྱི་རང་བཞིན་སྟོང་ཉིད་ཆོས་ཀྱི་སྒྲ་དབྱངས། དོན་དམ་པར་བྱང་ཆུབ་སེམས་ཀྱི་རང་བཞིན་ནོ། ཨོཾ་མ་ཧཱ་བཛྲ་ཧཱུྃ། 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 ཨོཾ་བཛྲ་གནྡྷེ་ཨཱཿ། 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 ཨོཾ་སརྦ་ཏ་ཐཱ་ག་ཏ་མ་ཧཱ་ཨ་ནུ་རཱ་དྷ་ན་བཛྲ་སྭ་བྷཱ་ཝ་ཀརྨ་ཎྱོ། འགྲོ་ཀུན་ཞི་བྱེད་བསྟན་པ་འཛིན་པའི་བདག་དིང་རི་དབང་འདུས་མཆོག་གི་སྤྲུལ་པའི་སྐུ། སྐུ་ཚེ་སྲིད་མཐའི་བར་དུ་རབ་བརྟན་ནས། གཞན་ཕན་གླིང་བཞིའི་ཕྲིན་ལས་ལྷུན་གྲུབ་ཤོག། མ་ཆོས་སྐུ་བླ་མ་ཆོས་ཀྱི་རྗེ། མ་ལོངས་སྐུ་བླ་མ་ཆོས་ཀྱི་གསུང་། མ་སྤྲུལ་སྐུ་བླ་མ་ཆོས་ཀྱི་ཐུགས། མ་འགྱུར་མེད་མཐོང་གྲོལ་རྡོ་རྗེ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། མ་ནོར་ཆོས་ཀྱི་དངོས་གྲུབ། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། དོན་དང་ནད་དང་འབྱུང་པོའི་གཟེར་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བ་མ་ དགེ་འདུན་ནི་བོ་དྷི་ཞབས་དང་བ་དྷི་ཙ་ཡི་སོགས། ཨོཾ་ཨཀཱ་རོ་མོ་ཁཾ་སརྦ་དྷརྨ་ནཱ་ཐེ་ནུས་པའི་ནཱ་ཐོ་ཏ་ཨོཾ་ཨཱོཾ་བྷེ་སོགས། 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 མཆོད་སྦྱིན་གཏོར་མ་དམ་པ་འདི། འཕགས་པའི་བསོད་ནམས་རྙེད་གྱུར་ཅིག། དམ་ཅན་ཐུགས་དམ་སྐོང་གྱུར་ཅིག། རིགས་དྲུག་སྡུག་བསྔལ་ཚིམ་གྱུར། ལན་ཆགས་བུ་ལོན་ཁྱེར་བ་དང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། བདག་ཉིད་ཀྱིས་བྱིན་གྱིས་བརླབས། རྡོ་རྗེ་འཇིགས་བྱེད་དུ་གསལ་བའི་ཐུགས་ཀའི་ཧཱུྃ་ལས་འོད་ཟེར། མཆོད་གཏོར་རྣམས་ཀྱིས་མ་དག་པའི་ཉེས་སྐྱོན་སྦྱངས་ཏེ་སྟོང་པར་གྱུར། སྟོང་པའི་ངང་ལས་ཨ་ལས་བྱུང་བའི་འདོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཞུ་བ་ལས་བྱུང་བའི་མཆོད་པ་རྣམས་ཁྱད་པར་གསུམ་ལྡན། གཏོར་མ་ཤ་ལྔ་བདུད་རྩི་ལྔའི་ངོ་བོ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱོཾ་ཨཱོཾ་ཨཱོཾ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ལྷོ་ཕྱོགས་རིམ་པ་བདུན་གྱི་ས་འོག་ནས་ལས་ཀྱི་གཤིན་རྗེ་འཁོར་དང་བཅས་པ་སྐད་ཅིག་གིས་མདུན་དུ་བྱོན། ཨོཾ་ཀཱ་ལ་རূ་པ་ཡ་གི་ར་ཎ་ཨི་དཾ་པུཥྤེ་དྷཱུ་པེ་དཱི་པཾ་གནྡྷེ་ནཻ་ཝི་དྱ་ཤབྡ་བ་དྷྱ་ཙ་ཡེ་སྭཱ་ཧཱ། ཨོཾ་ཀཱ་ལ་རূ་པ་སརྦ་བི་ནི་ཤ་ཏྲུ་མ་ར་ཨི་དཾ་པ་ལི་ན་ཁ། ཨོཾ་ཀཱ་ལ་རূ་པ་སརྦ་བི་ནི་ཤ་ཏྲུ་མ་ར་ཨི་དཾ་པ་ལི་ན་ཁ་ཁ། ཨོཾ་ཀཱ་ལ་རূ་པ་སརྦ་བི་ནི་ཤ་ཏྲུ་མ་ར་ཨི་དཾ་པ་ལི་ན་ཁ་ཁ་ཁ་ཡེ་ཁ་ཡེ་ཨོ། ཨོཾ་ཀཱ་ལ་རূ་པ། འཇམ་དཔལ་གང་ཉིད་དེང་སོགས་ནས། དམ་ཅན་གཤིན་རྗེའི་རྒྱལ་པོ། ཞལ་གཅིག་ཕྱག་གཉིས་རྗེས་སུ་ཞུགས། མགོན་པོ་ཁྱོད་ལ་བདག་འདུད་དོ། ཟུང་འཇུག་གང་ལ་དད་པའི་ལྷ་དབང་དང་། གང་དེས་འཛིན་པའི་སླད་བཞིན་འབྲངས་ནས་ནི། རྟག་ཏུ་བསྲུང་བར་ཞལ་གྱིས་བཞེས་པ་ཡི། ཆོས་ཀྱི་རྒྱལ་པོ་གཤིན་རྗེ་ཆེན་པོས། སྙིགས་དུས་སྐྱེ་བོའི་ངང་ཚུལ་མི་གདའ་བ། རྒྱལ་བའི་སྤྱན་སྔར་དགོངས་མཛོད་དགོངས་མཛོད། གསུང་གི་ཕན་ཡོན་གང་ཡིན་དེ་དག་ཀུན། མྱུར་དུ་མངོན་དུ་གྱུར་པའི་ཕྲིན་ལས་མཛོད། དེ་བཞག་བཞག།